བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017ཟླ་བ་6པའི་ཚེས་24ཉིན་སེར་བྱེས་བྱང་རྩེ་ཆོས་རྗེ་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་དཔལ་མཉམ་མེད་རྗེ་ཙོང་ཁ་པ་ཆེན་པོའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104པ་རུ་བསྐོ་གཞག་གིས་བཀའ་ཡིག་ཕྱག་རྟགས་བསྩལ་གནང་མཛད་ཅིང་། ཕྱི་ཟླ་8པའི་ཚེས་4ཉིན་བྱེས་ཀྱི་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཁྲི་འདོན་མཛད་སྒོ་གཟབ་རྒྱས་ངང་གནང་ཡོད་པ་རེད། དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་ནི་ཕྱི་ལོ་1935ལོར་བོད་གཙང་སྟོད་ལྷ་རྩེ་ཁུལ་དུ་སྐུ་འཁྲུངས་ཤིང་། དགུང་ལོ་10རུ་ཕེབས་སྐབས་༸གོང་ས་ལྔ་པ་ཆེན་པོས་ཕྱག་བཏབ་པའི་གཙང་ལྷ་རྩེ་དགོན་དུ་ཆོས་ཞུགས་གནང་སྟེ་རབ་ཏུ་བྱུང་བ་དང་། དགུང་ལོ་16ཐོག་དབུས་སུ་ཕེབས་ཏེ་སེར་བྱེས་མཁས་སྙན་གྲྭ་ཚང་དུ་སྒྲིག་ཞུགས་གནང་ཞིང་། དགུང་ལོ་25འི་ཐོག་རྒྱལ་བའི་ཡོངས་འཛིན་སྐུ་གཞོན་ཁྲི་བྱང་རིན་པོ་ཆེའི་ཞལ་སྔ་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཏེ། སེར་བྱེས་མཁན་ཟུར་ལྷུན་གྲུབ་ཐབས་མཁས་མཆོག་ལ་སོགས་པ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་དུ་མའི་ཞབས་ལ་གཏུགས་ནས་གཞུང་ཆེན་བཀའ་པོད་ལྔར་ཐོས་བསམ་སློབ་གཉེར་མཐིལ་ཕྱིན་གནང་འབྲས་སུ། ཕྱི་ལོ་1978ལོར་དགེ་བཤེས་ལྷ་རམས་ཀྱི་མཚན་རྟགས་བཞེས་པ་དང་། རིམ་བཞིན་རྒྱུད་དུ་ཕེབས་ཏེ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དགེ་བསྐོས་དང་བླ་མ་དབུ་མཛད་མཁན་པོ་བཅས་ཀྱི་མཛད་ཁུར་རིམ་པར་བཞེས་རྗེས། ཕྱི་ལོ་2010ལོར་བྱང་རྩེ་ཆོས་རྗེར་བསྐོ་གཞག་བྱུང་ཞིང་། དགའ་ལྡན་ཁྲི་ཐོག་103པ་འབྲས་བློ་གླིང་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་འདི་ལོ་ཕྱི་ཟླ་4པའི་ཚེས་21ཉིན་དགོངས་པ་གཞན་དོན་དུ་གཤེགས་རྗེས། བྱང་རྩེ་ཆོས་རྗེ་རིན་པོ་ཆེ་རུ་དགའ་ལྡན་ཁྲི་པར་བསྐོ་གཞག་མཛད་པ་དང་། ཕྱག་སྲོལ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འབྲས་བློ་གླིང་རྒྱུད་སྟོད་མཁན་ཟུར་བློ་བཟང་རྡོ་རྗེ་མཆོག་ལ་ཤར་པ་ཆོས་རྗེ་དང་། སེར་སྨད་སྤོམ་ར་རྒྱུད་སྨད་མཁན་ཟུར་སྒོ་ཟོག་རིན་པོ་ཆེ་མཆོག་ལ་བྱང་རྩེ་ཆོས་རྗེ་རུ་བསྐོ་གཞག་ཕྱག་རྟགས་བསྩལ་གནང་མཛད་ཡོད་པ་རེད། དེ་རིང་གི་ལས་རིམ་འདིའི་ནང་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་སི་ཀའིབ་དྲ་ལམ་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་སྐུ་དངོས་ཆེད་ཕེབས་ཐོག་རིན་པོ་ཆེའི་སྐུ་ཚེའི་མཛད་པའི་སྐོར་གླེང་མོལ་ཞུ་གི་ཡིན། ཉེ་ཆར་རིན་པོ་ཆེ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་པ་104པ་ལ་ཡང་ཁྲི་འདོན་ཞུས་པར། ཨ་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འདུས་མང་ཡོངས་ནས་དགའ་དད་སྤྲོ་གསུམ་གྱི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དམིགས་བསལ་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ལ་ཡང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་སོ། རིན་པོ་ཆེ། ལགས་སོ། རིན་པོ་ཆེ་ངས་ད་ལྟ་གོང་ལ་ཡ་ངོ་སྤྲོད་ནང་ལ་བིག་ཞུས་པ་ནང་བཞིན་རེད། རིན་པོ་ཆེ་སྤྱི་ལོ་1935ལོ་ལ་ཡ་སྐུ་འཁྲུངས། འདི་ནས་སྐུ་ངོ་ཆུང་དུས་ནས་ད་ལྟ་རིན་པོ་ཆེ་འཁྲུངས་ཡུལ་གྱི་ས་ཆ་གཙང་ལྷ་རྩེ་ཕ་གིའི་ད་ལྟ་༸གོང་ས་ལྔ་པ་ཆེན་པོས་ཕྱག་བཏབ་པའི་དགོན་པ་དེ་ལ་ཡ་ཆོས་ཞུགས་གནང་ཤག་རིན་པོ་ཆེ་ད་ལྟ་སྐུ་ཚེའི་མཛད་པའི་སྐོར་ལ་ཡ་འདི་གའི་ཆ་ཚང་ཅིག་མ་ཞུས་གོང་ལ། ཨ་ནི་ད་ལྟ་རིན་པོ་ཆེ་ཉེ་ཆར་ཨ་ནི་ད་དགའ་ལྡན་ཁྲི་པ་ལ་ཡ་དུ་ཕེབས་གནང་བ་དང་། དགའ་ལྡན་ཁྲི་པ་ལ་ད་ཁྲི་འདོན་ཞུས་པ་འདི་རིན་པོ་ཆེ་སྐུ་སྒེར་ལ་ཡ་ཐུགས་ཚོར་ཅིག་ག་འདྲས་ཅིག་བྱུང་ཡོད་ན། ད་འདི་ཁ་སང་རེད་ནས། ང་རང་ཚོ་རི་བོ་དགེ་ལྡན་པ་གི་ཨ་ནི་བའི་མི་ཕྱག་བཞེས་བླ་ན་མེད་པ་བྱས་བྱས། ཨ་ནི་སློབ་གཉེར་རིམ་པ་བཞིན་དུ་ཡར་རྒྱབ་བྱས། ཨ་ནི་སོ་དེ་འདྲའི་གི་ཡ་བྱེད་སྒོ་དེ་ཚོ་མ་ཉམས་པ་ཡག་པོ་ཅིག་སོ་སོ་སོ་གི་གང་ཐུབ་ཐུབ་བྱས་ནས་ཡ་ཨ་ནི་མཐུན་རྐྱེན་རིམ་པ་བཞིན་དུ་བརྒྱུད་དེ་དེ་འདྲའི་ཐུབ་པ་དེ་ད་ཞེ་དྲག་གི་སོ་སོའི་ངོས་ནས་ད་ཡོན་ཏན་ཞེ་དྲག་ཡོད་པ་མ་རེད། ད་དེ་འདྲའི་ཐུབ་པའི་བྱུང་བ་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་ན་ཡིན། ཨ་ནི་བའི་མྱོང་ཚོར་ཆེན་པོ་ཅིག་བྱུང་ཟེར་ཡ་ཡིན། ལགས་རེད། རིན་པོ་ཆེ་ད་ལྟ་གསུངས་པ་ནང་བཞིན། རིན་པོ་ཆེ་ད་ལྟ་བཀའ་གནང་བ་ནང་བཞིན། མི་ནམ་རྒྱུན་བཤད་སྲོལ་ལ་ཡ་ཨ་མའི་བུ་ལ་ཡ་སྙིང་སྟོབས་ཡོད་པ་ཡིན་ན་ཨ་ནི་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ཞེས་བཤད་སྲོལ་ཡོད་རེད། རིན་པོ་ཆེ་རྒྱུན་དུ་ནས་བཤད་སྲོལ་ལ་ཡ་གང་ལྟར་གདན་ས་ཆེན་པོ་སེ་འབྲས་དགའ་གསུམ་གང་རུང་གི་ནང་ལ་ཡ་སོ་སོ་དཀའ་ལས་བརྒྱབ་ཐུབ་པ་ཡིན་ན་ཨ་ནི་ཡི་གེ་དགའ་ལྡན་ཁྲི་པ་ལ་ཡ་ཕེབས་ཡ་ལ་ཡ་གང་ལྟར་སོ་སོས་འཇོན་པ་ཡིན་ན་ཕེབས་ཡག་གི་རེ་བ་ཡོད་པ་ཆ་ཚང་གསུང་གི་ཡོད་དུས་ཙམ་པ། དགའ་ལྡན་ཁྲི་པ་ལ་ཕེབས་མཁན་མང་པོ་ཞེ་པོ་ཅིག་རིན་པོ་ཆེ་གང་ལྟར་ཞེ་ས་མ་ཞུས་ན་གང་ལྟར་གྲྭ་པ་གྲྭ་རྐྱང་དེ་འདྲས་ཕེབས་ཀྱི་ཡོད་རེད། ཨ་ནི་ད་རིན་པོ་ཆེ་དཔེ་མཚོན་ཞུས་པ་ཡིན་ན་རིན་པོ་ཆེ་དེ་འདྲས་ཅིག་གང་ལྟར་དཀྱུས་མ་ནས་དགེ་འདུན་པ་དཀྱུས་མ་ཅིག་ཡར་ཕེབས་བྱས་ད་དགའ་ལྡན་ཁྲི་ལ་ཕེབས་པ་དེ་འདྲས་རེད། རིན་པོ་ཆེ་སྐུ་ན་ཆུང་དུས་སྐབས་ལ་དཔེར་ན། ཐོག་མར་གདན་ས་ལ་ཕར་གྲྭ་ས་ཆེན་པོ་ཅིག་ལ་ཕར་ཕེབས་པའི་སྐབས་རེད། ཡང་མིན་ན་ནི་ཕྱིས་སུ་རྒྱ་གར་ཚུར་བཙན་བྱོལ་ལ་ཕེབས་ཚར་ནས་དགེ་བཤེས་མཚན་རྟགས་བཞེས་ཚར་དེ་འདྲའི་སྐབས་ལ་ཡང་རིན་པོ་ཆེ་ཉི་མ་གཅིག་ཡི་གེ་དགའ་ལྡན་ཁྲི་པ་ལ་ཡང་ཅིག་གི་ཕེབས་ཡག་ཡོང་གི་རེད་དགོངས་ཡག་གི་དེ་འདྲའི་ཐུགས་རེ་དང་ཐུགས་སྨོན་དང་དེ་འདྲའི་རིན་པོ་ཆེ་གནང་མྱོང་ཡོད་ན། ད་དེ་འདྲའི་གི་ང་རེ་བ་ཁྱོན་ནས་མེད་ལ་ས་ཚོད་དེ། ཨ་ནི་ད་སོ་སོ་གི་སློབ་གཉེར་སློབ་སྦྱོང་དང་སློབ་གཉེར་རྒྱག་ཡ་དེ་ཕར་ཧུར་བརྩོན་བྱེད་ཀྱི་མ་གཏོགས། ཨ་ནི་དེ་དགའ་ལྡན་ཁྲི་པ་དང་ཡང་ན་མཁན་པོ་ད་དེ་འདྲ་གི་ཡོང་ཡ་གི་རེ་བ་ཚོ་རྩ་བ་ནས་གང་ཡང་མེད། དེ་ཡིན་ན་ཡང་། རིན་པོ་ཆེ་བཀའ་གནང་རོགས་གནང་། དེ་ཡིན་ན་ད་མི་སོ་སོ་གི་དང་པོ་ནས་ཡ་གྲྭ་པ་རབ་ཏུ་བྱུང་། རབ་ཏུ་བྱུང་ནས་ཨ་ནི་གདན་ས་སློབ་ཆེན་པོ་ཅིག་ལ་སློབ་སྦྱོང་བྱས། རྐང་བཙུགས་ཡང་དང་པོ་ནས་གདན་ས་ལ་འགྲོ་དགོས་ཡག་གི་རྒྱུ་མཚན་ལ་དགོན་པ་གཞིས་དགོན་ནང་ལ་དེ་འདྲའི་གི་སློབ་གཉེར་ཐར་ཡག་པོ་དེ་འདྲའི་ད་སྤུས་དག་པོ་དེ་འདྲ་ཡོང་མེད་པ་ཡིན་ཙང་། ཨ་ནི་དེ་གི་དམིགས་ཡུལ་བྱས་བྱས་རེད། ཨ་ནི་གདན་ས་ས་ར་ལ་མར་ཕྱིན་བྱས། ཨ་ནི་དེ་འདྲའི་གི་ད་སློབ་གཉེར་ཡག་པོ་ཅིག་བྱུང་ནས་ལ་རྒྱག་ཡག་གི་ ཨ་ནི་ད་སོ་སོ་གང་ཤེས་ཅི་ཤེས་ཉམས་ལེན་བྱེད་ཡག་གི་དེ་འདྲའི་གི་བསམ་བློ་མ་གཏོགས། ཨ་ནི་དེ་འདྲའི་དགའ་ལྡན་ཁྲི་པ་དང་མཁན་པོ་དང་དེ་འདྲའི་བྱེད་ཡག་གི་འདོད་པ་དེ་རྩ་བ་ནས་མེད་ལ། རིན་པོ་ཆེ་ཐོག་མར་ཆོས་ཞུགས་གནང་ས་དེ་དགུང་ལོ་10འི་ཐོག་ལ་ཡ་ད་ལྟ་གཙང་སྟོད་ལྷ་རྩེ་དགོན་ཟེར་ཡ་དེ་གོང་ས་ལྔ་པ་ཆེན་པོས་ཕྱག་བཏབ་པའི་དགོན་པ་དེ་རེད། རིན་པོ་ཆེ་དགོན་པ་འདི་མཚན་ཉིད་གྲྭ་ཚང་རེད། སྔགས་པ་གྲྭ་ཚང་། ཆོ་ག་གྲྭ་ཚང་དེ་ཡིན་ན་ག་འདྲ་ཡིན་ན། ད་འདི་ཡི་དགོན་པ་འདི་དང་པོ་དེ་ཕྱག་འདེབས་པ་པོ་ཨ་ནི་གོང་ས་ལྔ་པ་ཆེན་པོ་རེད། གོང་ས་ལྔ་པ་ཆེན་པོ་གི་སྟབས་ལེགས་13དང་རྒྱུ་ལེགས་13ཞིག་ནང་ནས་སྟབས་ལེགས་13གྱི་གྲངས་ཅིག་རེད། ཨ་ནི་ཐོག་མར་གོང་ས་ལྔ་པ་ཆེན་པོས་བཏབ་གནང་ནས་སྒང་ལ་མཚན་ཉིད་དང་སྔགས་པ་གཉིས། མཚན་ཉིད་དེ་དུས་ནས་བཙུགས་ཡོད་ས་རེད། ཨ་ནི་གོང་ས་ལྔ་པ་ཆེན་པོ་གིས་ཨ་ནི་རྗེས་དེ་སྔ་མ་ཡིན་ན་འབྲས་སྤུངས་བདེ་ཡངས་གྲྭ་ཚང་ནས་མཁན་པོ་དེ་ཕེབས་བྱས་དེ་འདྲ་ཡོད་ས་རེད། དེ་ནས་དེའི་རྗེས་ལ་ཨ་ནི་ལྷ་ལྔ་སྤུན་གསུམ་གྱི་དགོན་པ་གསུམ་པོ་དེ་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ལ་གོང་ས་རྣམ་པ་ལྔ་པ་ཆེན་པོ་གིས་ཡར་འབུལ་ལམ་ཞུས་བྱས། ཨ་ནི་བཀྲ་ཤིས་ལྷུན་པོ་གི་འཛིན་སྐྱོང་གི་འོག་ལ་བྱས་བྱས། ཕྱིས་ལ་ཨ་ནི་མཁན་པོ་དེ་ཕེབས་ཏེ་བཀྲ་ཤིས་ལྷུན་པོ་ནས་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་སོ་རེད། ང་ཚོ་ལྷ་རྩེ་དགོན་པ་དེ་མཚན་ཉིད་དང་སྔགས་པ་གཉིས་ཀ་ཡོད་རེད། སྔགས་པ་ཐོན་ཡས་དེ་ཨ་ནི་ཡང་དགེ་བཤེས་རབ་འབྱམས་པ་འགྲོ་བཞག་ནས་དེ་འདྲས་ཀྱི་ཐོག་ནས་ཡར་འགྲོ་གི་ཡོད་རེད། ཨ་ནི་མཚན་ཉིད་དེ་གཞུང་ལྟ་ཡས་དེ་གདན་ས་ནང་བཞིན་བྱས་ནས་དེ་གོང་ས་ལྔ་པ་ཆེན་ཡེ་ཤེས་གཙོ་བོ་དེ་གོང་ས་ལྔ་པ་ཆེན་པོའི་ཡིག་ཆ་དེ་ལྟ་དགོས་པ་རེད། དབུ་ཕར་དེ་ཚོ་བློ་འཛིན་ཡང་བྱེད་དགོས་རེད། མཚན་ཉིད་ལ་ཡར་འཛུགས་པ་ལ་ཡང་དཔེ་ཆ་ནང་སྒྲུབ་པ་ལ་རྒྱན་འཇུག་གཉིས་ལ་སོགས་པ་བློ་འཛིན་སྤྲད་བྱས། རྒྱུགས་སྤྲད་བྱས་ནས་འགྲོ་ཡས་ཁོ་རང་དགོན་པ་ལ་སྒྲིག་འཛུགས་མང་པོ་ཞིག་ཡོད་པ་རེད། རྒྱུགས་མང་པོ་ཆོས་རྗེ་ར་ས་སྐྱེ་དགོས་ཡས་འགྲོ་བ་དང་། ཨ་ནི་དེ་ནང་ལ་རྩ་གཞུང་ཟེར་ག་ལ་སྨན་བླ་མདོ་ཆོག་བཅས་པ་དང་། གོང་ས་ལྔ་པ་ཆེན་པོ་གིས་ཨ་ནི་བླ་མ་མཆོད་པ་དང་གནས་བརྟན་ཕྱག་མཆོད་ལ་དེ་ཚོ་དང་པ་རྒྱུགས་སྤྲོད་དགོས་བྱས། འོ་དེ་འདྲ་ཞིག་བྱས་བྱས་ཨ་ནི་མཚན་ཉིད་ཀྱི་ནང་ལ་འགྲོ་གི་རེད། མཚན་ཉིད་ལ་འགྲོ་དུས་སྒང་ལ་ཨ་ནི་དགོན་པ་ནི་གྲྭ་རྒྱུན་འགྲོ་ས་དེ་སེ་འབྲས་གཉིས་ལ་འགྲོ་དགོས་པ་རེད། བཀྲ་ཤིས་ལྷུན་པོ་འགྲོ་དགོས་པ་མ་རེད། སེ་འབྲས་གཉིས་ལ་ཡིན་ཚེ་འབྲས་སྤུངས་ལ་ནི་འབྲས་སྤུངས་ལ་ས་ལི་ལ་ཕྱིན། སེ་ར་ནི་ནི་སེ་ར་གཙང་པ་ལ་འདུག་སེ་བྱས་བྱས། སེ་ར་བྱེས་ལ་ཚུར་ཕྱིན་འདུག་སེ་བྱས་བྱས། ཨ་ནི་དགོན་པ་གི་གནས་སྟངས་འགྲོ་དེ་འདྲ་ཅིག་རེད། རིན་པོ་ཆེ་དགུང་ལོ་10འི་ཐོག་ལ་ཡ་ཆོས་ཞུགས་གནང་ཡོད་དུས་ཙམ་པ། རིན་པོ་ཆེ་སྐུ་ན་ཆུང་སའི་སྐབས་ལ་ཡ་ཐུགས་རིག་བཀྲ་ལོས་ཡོད་ན། ཨ་ནི་དེ་དུས་ཟིན་བྲིས་ཨ་བུ་ཚོ་བརྗོད་ལ་ང་ཚོ་འདིའི་ནང་ལ་ཨ་ནི་ད་ཆོས་ར་མ་ཚུགས་ག་ལ་ཆོས་སྤྱོད་དེ་ཆོས་སྤྱོད་རབ་གསར་པོ་དེ་ཆ་ཚང་རྒྱུགས་སྤྲད་དགོས་རེད། ཨ་ནི་དེ་འདྲ་དེ་ཚོ་གང་ག་སྤྲད་དགོས་རེད། ད་ལྟ་ཞལ་བཞེས་ཞུ་བ་ནང་བཞིན་བྱས་སྨན་བླ་མདོ་ཆོག་དེ་ཚོ་གང་ག་རྒྱུགས་རྒྱན་འཇུག་གཉིས་རྒྱུགས་སྤྲད་དགོས་རེད། ཨ་ནི་དེ་མ་ཟད་དཔེ་ཆ་ཚོ་ལ་གོང་ས་ལྔ་པ་ཆེན་པོ་གི་ཕར་ཕྱིན་གྱི་ནང་ནས་རང་ལུགས་དང་དབུ་མའི་ནང་རོལ་ལམ་ལུགས་དང་འདུལ་འཛིན་དང་འདུལ་བ་དང་མཛོད་ཀྱི་ནང་གི་རང་ལུགས་ཆ་ཚང་ཞིག་བྱས་ནས་འཚོ་བའི་ནང་ལ་རྒྱུགས་ཕུལ་དགོས་རེད། དེ་ཚོ་ང་རྒྱུགས་ཐག་ཐག་ཚང་མ་ཕུལ་བ་ཡིན། ཁོ་རང་དགོན་པ་གི་ལུགས་སྲོལ་ད་ག་རང་རེད། རྒྱུགས་བརྒྱད་ཕུལ་དགོས་རེད། རིན་པོ་ཆེ་འདི་འདྲ་སོང་ཙམ་པ་ད་ལྟ་གཙང་ལྷ་རྩེ་དགོན་ལ་ཡང་སྐབས་དེ་དུས་འདི་ཟེར་གྱི་ཡོད་ན། གོང་ས་ལྔ་པ་ཆེན་པོས་ད་ག་ཚོད་རེད་ཕར་ཕྱོགས་ཀྱི་ཡིག་ཆ་རང་གཟིགས་མཁན་དགོན་པ་ཉུང་ཉུང་གི་ནང་ནས་གཅིག་ཡིན་པ་རེད། ལ་ད་གཙོ་བོ་གོང་ས་ལྔ་པ་ཆེན་པོའི་དེ་རེད་དེ། ཨ་ནི་ཡང་གྲྭ་ས་གི་ཤུགས་རྐྱེན་འགྲོ་བ་ཆེ་ཆེ། ཨ་ནི་སེ་ར་ཞིག་སེ་ར་ནས་ཕེབས་མཁན་དེ་རྗེ་བཙུན་པའི་ཡིག་ཆ་ཤུགས་ཆེ་བ་བཏང་དང་། ཨ་ནི་འབྲས་སྤུངས་ལ་ཕེབས་མཁན་ནི་པཎ་ཆེན་གྱི་ཡི་གེ་ཤུགས་ཆེ་བཏང་བྱས་ཏེ་ཨ་ནི་གོང་ས་ལྔ་པ་དེ་ཅིག་དེ་ཡོད་དུ་ཆགས་ཆགས་དེ་འདྲ་ཅིག་རེད། ནམ་རྒྱུན་ཤག་ཤེས་འགྲོ་བ་དེ་འདྲ་རེད། རིན་པོ་ཆེ་ད་ལྟ་མ་གིའི་གཙང་ལྷ་རྩེ་དགོན་ལ་བཞུགས། འདི་ནས་ཕ་གིའི་དགུང་ལོ་16 17དེ་འདྲ་ཅིག་ལ་ཡ་དབུས་ལ་ཕར་ཕེབས་བྱས་སེ་ར་ཆོས་སྒར་ལ་འདུག་གནང་ཤག་རིན་པོ་ཆེ་འདི་གཞིས་དགོན་ནས་ཨ་ནི་གྲྭ་སར་ཕར་ཕེབས་ཡ་འདི་ཐུགས་ཐག་ག་འདྲས་གཅོད་གནང་བ་ཡིན་ན། སྐབས་དེ་དུས་རིན་པོ་ཆེའི་དགོངས་པ་ཡིན་ན་ཡབ་ཡུམ་གྱི་དགོངས་པ་ཡིན་ན་ག་འདྲ་ཡིན་ན། ཨ་ནི་གཙོ་བོ་དེ་ཨ་ནི་དེ་དུས་ཙམ་པ་གདན་ས་ནས་ཕེབས། གདན་ས་ནས་སྔ་མ་སེ་ར་གདན་ས་ལ་མར་ཕེབས་བྱས། ཨ་ནི་དགེ་བཤེས་འགའ་ཤས་ཡར་དགེ་བཤེས་ལ་བཏང་གནང་ཡོད་མ་རེད་དེ། ཨ་ནི་ཡར་ལྷ་སའི་དགོན་པ་ལ་ཡར་ཕེབས་བྱས། ཨ་ནི་ཁོ་རང་ཚོས་དཔེ་ཁྲིད་ཁྲིད་གནང་བྱས། ཨ་ནི་ཁོ་རང་ཚོས་གྲྭ་ས་གི་ཡོན་ཏན་མང་པོ་མང་པོ་བརྗོད་བྱས། ཨ་ནི་དེ་འདྲའི་གི་ཐོག་ནས་ཨ་ནི་གྲྭ་སར་ཕྱིན་ན་ད་སློབ་སྦྱོང་ཡག་པོ་ཡོང་གི་རེད་བསམ་བྱས། འོ་དེ་འདྲའི་གི་བྱས་བྱས་ཨ་ནི་ཁོ་རང་ཚོ་ཡང་དགེ་རྒན་དེ་ཡང་མར་མཉམ་དུ་གདན་ས་ལ་མར་ཕེབས་ཀྱི་ཡོད་རེད། གཞིས་སྒོ་ལ་ཁོ་ཤག་ལ་ཕེབས་ཙང་ཨ་ནི་དེ་འདྲའི་མར་བྱས་བྱས་ཨ་ནི་དང་པོ་འོ་རྒན་རྣམ་པ་དགེ་རྒན་གྱིས་ཨ་ནི་གྲྭ་ས་གི་ཡོན་ཏན་སློབ་སྦྱོང་དེ་ཚོ་ཡག་པོ་ཡོང་ཡས་སློབ་གཉེར་ཡག་པོ་ཡོང་ཡས་དེ་ཚོ་གསལ་བཤད་གནང་བྱས་དེ་འདྲའི་གི་དེ་ནི་སོ་སོ་ལ་སེམས་ལ་འགྱུར་བ་སྐྱེས་བྱས་ཨ་ནི་དེ་འདྲའི་བྱས་པ་ཡིན། རིན་པོ་ཆེ་འདི་གསུང་དུས་ཙམ་པ་གྲྭ་ས་ལ་གཞིས་དགོན་ཕ་གིར་བཞུགས་དུས་ཙམ་པ་གཅིག་བྱས་ན་ མི་རིན་པོ་ཆེ་ཡབ་ཡུམ་དང་སྐུ་འཁོར་དེ་དེ་ཉེ་པོ་ཡོད་ཙང་ད་ས་གནས་རང་གི་ཁོ་དགོན་པ་ཅིག་ཆགས་བསྡད་ཡོད་རེད། གྲྭ་ས་ད་ཐག་རིང་པོ་ཕེབས་དུས་ཙམ་པ་ཕ་གིར་ཅིག་བསླབ་པ་སློབ་གཉེར་གནང་ཡ་ལ་སོགས་པ་རིན་པོ་ཆེ་ཅིག་གྲྭ་སའི་ནང་ལ་བཞུགས་པའི་སྐབས་ལ་ཡ་འཚོ་གོས་རེད། གཞན་དག་དེ་འདྲས་ཀྱི་སྐུ་ངལ་རེ་ག་རེ་འཕྲད་ཡོད་ན། ཕ་གིར་རིན་པོ་ཆེ་གདོང་ལེན་གནང་དགོས་ཡ་ག་རེ་བྱུང་ཡོད་ན། ད་གྲྭ་ས་ཁོ་རང་དམིགས་གཏད་ཡག་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི་དཀའ་ངལ་ཞེ་དྲག་བྱུང་མ་སོང་། ད་འཚོ་གོས་དེ་ཚོ་ད་དཀའ་ངལ་ཆེ་ཞེ་དྲག་ཡོད་པ་རེད། གྲྭ་ས་སེ་ར་བྱེས་པ་ལ་ཡིན་ན་ཨ་ནི་དེ་ཕོར་པ་དེ་འདྲས་དེ་བས་དེ་འདྲས་གང་སོ་རེད། འབྲུ་ལོ་གཅིག་ལ་འབྲུ་འབོ་ཐོ་གཅིག་མེད་འདུག་ཨ་ནི་ཕོར་པ་ཁྱོན་ནས་ཡོད་མ་རེད། སྟོན་ཆས་དང་དབྱར་ཆས་མེད་འདུག་ཨ་ནི་ད་འདུག་སེ་མེད་འདུག་རྒྱལ་པོ་མེད་འདུག་མེད་འདུག་ནི་གདན་ས་ནས་མར་གཞིས་ཀ་ནས་མར་རྩམ་པ་དེ་བཏང་ཡ་དེ་མ་གཏོགས་དེ་འདྲ་མེད་འདུག་ཚོ་གཅིག་ལྟར་དཀོན་པོ་ཞེ་དྲག་རེད་དེ། ཡིན་ན་ཡང་གྲྭ་ས་གི་ཡོན་ཏན་གོ་གཞན་དང་མི་འདྲ་ཞིག་མཚུངས་པ་ཡིན་ཙང་དེ་ཚོ་གི་དཀའ་ངལ་རྩ་ནས་ཆགས་ཀྱི་མེད་ལ། རིན་པོ་ཆེ་ད་ལྟ་དུས་འགྱུར་མ་བྱུང་བར་དུ་རིན་པོ་ཆེ་ཕྱག་དཔེ་ག་ཚོད་གཟིགས་ཡོད་ནས་སེ་ར་ཕ་གིར། ཨོ། ད་ང་12་བྱས་ནས་གང་ལ་ཨ་ནི་ད་25་བར་དུ་ལ། ཨོ། ཨ་ནི་ད་དུས་མ་གང་ལ་དབུ་མ་རྙིང་པ་བར་སླེབས་ཚར་བ་ཡིན་ལ། ཕར་ཕྱིན་ཆ་ཚང་དང་། ཨ་ནི་དེ་རྣམ་འགྲེལ་དེ་རྣམ་འགྲེལ་དང་། འཇང་དགུན་ཆོས་ལ་རྣམ་འགྲེལ་དེ་འཇང་དགུན་ཆོས་ལ་མ་གཏོགས་རྩོད་པ་ཡོད་མ་རེད། ཨ་ནི་དབུ་མ་རྩ་ཆེར་དབུ་མ་ལོ་གཉིས་ང་ཚོ་སེ་ར་བྱེས་ལ་མཚན་ཕུད་དང་འབྲེལ་བྱས་དབུ་མ་ལོ་བཞི་རེད། དབུ་མ་རྙིང་གསར་པ་ལོ་གཉིས་དང་དབུ་མ་རྙིང་པ་ལོ་གཉིས་བྱས་པའི་དབུ་མ་གསར་པ་མཚན་ཕུད་ཚར་ནས། ལོ་ཚར་ནས་ཨ་ནི་དབུ་མ་རྙིང་པ་སླེབས་པ་ད་དུས་འགྱུར་སླེབས་སོང་། དུས་འགྱུར་ཡིན་ཙང་དེ་ནི་ད་ལྟ་ཡ་བྱུང་མ་སོང་ལ། ཨོ། རིན་པོ་ཆེ་དུས་འགྱུར་གྱི་རྐྱེན་པས་སྐབས་དེ་དུས་ད་རྒྱ་མི་བོད་སླེབས་ཚར། རིན་པོ་ཆེ་བྲོས་བྱོལ་ཕེབས་ཡ་དེ་འདྲས་ད་གནས་ཚུལ་ཆགས་ཡོད་དུས་ཙམ་པ། རིན་པོ་ཆེ་ཐུགས་ལ་ཡ་ཅིག་ཕྱག་དཔེ་མུ་མཐུད་གཟིགས་ཡ་ད་འདི་འདྲའི་ཐོག་ལ་ཡ་ད་རྐྱེན་དབང་བར་ཆད་ཆེན་པོ་ཅིག་བྱུང་། ཕྱག་དཔེ་མུ་མཐུད་ནས་གསན་བསམ་གནང་ཐུབ་ཀྱི་མ་རེད་དགོངས་ཡ་འདི་འདྲས་ཀྱི་ཐུགས་འཚབ་བྱུང་ཡོད་ན། འོ་ད་འདི་བྱུང་ན་ད་ང་ཚོ་མ་དུས་འགྱུར་ཆད་བྱས་དགོན་པ་གྲྭ་ཚང་ནི་ཏག་ཏག་བཟོས་ཚར་རེད། ཨ་ནི་ཡང་ང་ཡ་ལམ་སང་ཁ་ཐུག་ཨ་ནི་རྒྱ་གར་ལ་ག་སོ་རེད། ཆོས་ཐོག་ལ་མ་ཡོང་པ་བྱས། དེ་དུས་ནས་སྐབས་ལ་ཡང་ད་ང་ཚོ་གཞིས་དགོན་འདི་བཀྲ་ཤིས་ལྷུན་པོའི་ཁོངས་ཡིན་ཙང་བཀྲ་ཤིས་ལྷུན་པོའི་ཁོངས་བླ་བྲང་ཁུལ་ཚོ་ལ་ཨ་ནི་ཡང་རྒྱ་མིའི་ལྟ་སྟངས་དེ་ཏོག་ཙམ་དྲག་པོ་ཡོད་དྲག་ཡོད་པ་ཡིན་ཙང་བཀྲ་ཤིས་ལྷུན་པོ་ལ་ཕྱིན་ན་ཨ་ནི་དེ་འདྲའི་སྐྱོན་གང་ཡིན་གནས་སྐབས་ཡོང་ཡ་གཙང་ལ་ཕྱིན་ན་ང་ཚོའི་དགོན་པ་བཀྲ་ཤིས་ལྷུན་པོ་ཁོངས་ནས་ཡིན་ཙང་སྐྱོན་ག་ས་ཡོང་གི་མ་རེད་བསམ་ནས་གནས་སྐབས་རིང་ལ་ཏོག་ཙམ་ཡག་པོ་ཡོང་གི་རེད་བསམ་ནས་ཨ་ནི་ཡ་གཞིས་དགོན་ལ་ཕྱིན་པ་ཡིན། ཨ་ནི་གཞིས་དགོན་ལ་ཕྱིན་དེ་ནས་གཞིས་དགོན་ལ་ཕར་ཟླ་བ་བདུན་པ་ཙམ་བར་དུ་དེ་ཆོས་ར་འདི་འདྲ་ཚུགས་བྱས་འདུག་སེ་བསྡད་པ་ཡིན་ཏེ། བསྡད་ཡིན་ག་གེ་བྱུང་མ་སོང་། ཨ་ནི་ཟླ་བ་བདུན་པ་འདི་ག་ལ་ཆོས་ར་ཚོགས་པའི་སྐབས་དུ་ད་ཨ་ནི་རྒྱ་མི་དམག་མི་དང་ཨ་ནི་དཔོན་པོ་འདི་འདྲ་སླེབས་བྱས། ཨ་ནི་གཞི་ནས་སྤྱོད་འཇུག་འགོ་བཙུགས་བྱས། ཨ་ནི་ང་ཚོ་དགོན་པ་གི་ལས་སྣེ་ཚོ་ཟུར་གཅིག་ལ་བཞག་མང་ཚོགས་ཟུར་གཅིག་ལ་བྱས་བྱས་ནས་ཨ་ནི་སློབ་སྦྱོང་སྤྲད་དགོས་རེད་བྱས་བྱས། ཨ་ནི་བསམ་འཆར་བསྡུས་ནས་བྱས་ནས་ཨ་ནི་ལས་བྱེད་ཚོ་དང་དབུ་ཆོས་ཚོ་ལ་ཨ་ནི་འཐབ་འཛིང་གཏོང་ཡ་དེ་འགོ་དུ་མ་བཙུགས་བྱས་འདུག་ཅི་བྱས་སོང་། འོ་དེ་ཚོ་ལས་ཀ་དེ་ཆ་ཚང་བྱས་ཏེ་དགོན་པ་གི་བས་དགོན་པ་ཏག་ཏག་བཟོས་བྱས། ཨ་ནི་ང་ཚོ་ཆོས་དད་རང་མི་ཉུང་ཉུང་ཅིག་གི་སྒང་ལ་བཞག་བཞག་བྱས་ནས་དེ་ནི་ཡང་དེ་བར་དུ་བསྡད་བྱས་ཨ་ནི་གཞི་ནས་ཨ་ནི་ཆོས་ཐོག་ལ་ཚུར་ཡོང་བ་ཡིན། རིན་པོ་ཆེ་བྱེད་དུས་ཙམ་པ་ད་ལྟ་རྒྱ་གར་ཚུར་ཕེབས་ཡ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་ཆེ་དེ་59་ལོའི་སྤྱི་ཟླ་3་པ་4་པ་5་པ་ད་དུ་བར་ཚུར་འབྱོར་ཡོད་རེད། རིན་པོ་ཆེ་ད་ལྟ་རྒྱ་གར་ཚུར་བྲོས་བྱོལ་ཕེབས་ཡ་གི་ཅིག་ལོ་དང་དུས་ཚོད་བྱས་ན་59འི་ཟླ་བ་ད་3་པའི་ད་ནང་ལ་ད་མེད་པ་འདྲ་དང་དང་། མ་སུ་རི་ལ་བཞུགས་ཁོ་དེ་ལ་ང་ཡར་བཅར་བ་ཡིན་ལ། ལོ་ལ་སེ་ལོ། མ་སུ་རི་ལ་ཡང་སྐྱབས་མགོན་རུ་མ་བྱོན་ཞུ་ཡིན། མ་སུ་རི་ལ་བཞུགས་དེ་ཁ་ཐུག་དེ་རེད། ང་འདི་ གསུང་རོགས་གནང་རིན་པོ་ཆེ། ད་དུས་ཚོད་དེ་ང་ད་མ་སུ་རི་ལ་བཞུགས་ཡིན་ཁ་ཐུག་དེ་ཡིན། ལོ་ལ་སེ། ང་མ་སུ་རི་ལ་སྐྱབས་མགོན་རིན་པོ་ཆེ་ ད་མ་སུ་རི་ལ་ལོ་གཅིག་ཙམ་བཞུགས་དེ་འཇགས་རེད་པ་ལ་རེད། མ་སུ་རི་ལ་བསྡད་ཡོད་མ་རེད་ལ། ལོ་སྐུ་མདུན་སྐྱབས་མགོན་རིན་པོ་ཆེ་མ་སུ་རི་ལ་བཞུགས་སྒང་ལ་ཡ་ག་རྒྱ་གར་བཞུགས། ལོ་ལ་སེ། ཨ་ནི་ཕ་སྐྱབས་མགོན་རིན་པོ་ཆེ་གིས་ཕར་སྦག་ས་ལ་བཏང་གནང་སོང་ང་ལ། རིན་པོ་ཆེ། ཨ་ནི་སྦག་ས་ལ་བྱོན་ག་ལོ་རིན་པོ་ཆེ་སྦག་ས་ལ་རེད། ད་སྦག་ས་ལ་ད་དཀའ་ངལ་ཞེ་པོ་ཅིག་གི་ད་སྦག་ས་ཆོས་སྒར་ཟེར་དུས་ཙམ་པ་མི་གཅིག་ནས་མི་གསན་བསམ་བསླབ་པ་སློབ་གཉེར་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་གྱི་འདུག་ཤོག་གཞན་དག་གཅིག་ནས་སྐུ་ངལ་ཞེ་པོ་བྱུང་ཡོད་ས་རེད། རིན་པོ་ཆེ་ད་འདི་ལོ་རྒྱུས་བིག་ཅིག་གསུངས་གནང་དང་། རིན་པོ་ཆེ་སྐུ་ངལ་དང་འབྲེལ་བའི། དེ་རེད་ལ། ང་ཨ་ནི་སྦག་ས་ལ་ཡར་བཏང་གནང་སོང་། ཨ་ནི་གཞུང་གི་ཡང་བཀའ་ཡིག་བྱས་བྱས་ནས་དེ་འདྲ་ཡོད། ཨ་ནི་དེ་དུས་ཙམ་པ་ཡང་ཕ་གི་སྦག་ས་གི་གཞུང་མཁན་གྱི་ང་རང་ཚོ་གཞུང་གི་ལས་བྱེད་ཚོ་གི་ གང་ཟེར་ལྟ་སྟངས་ག་འདྲས་གང་ཡིན་ན་ག་འདྲས་ཅིག་བྱས་སྦག་ས་ལམ་སང་བས་མ་བཅུག་པ་བྱས་བྱས། ཨ་ནི་ང་ཚོ་མ་སུ་མ་རི་ལ་བཏང་སོང་། འདི་ལམ་བཟོ་ལ། ཨ་སམ་མ་སུ། མ་རེད། ཨ་སམ་མ་སུ་མ་རི། ལོ་ལོ་ལོ་ལོ། འབུམ་སྡེ་ལ་ནི་བོད་ནས་ཡོང་ས་མི་ས་ས་བྱེད་པ་རེད། ལོ་རེད། ཚ་བ་ཆེན་པོ། འོ་དེ་ཟླ་བ་གཅིག་དེ་སྡོད་དགོས་བྱུང་། དེ་ནས་ཐོ་རྒྱག་བྱས། དེ་ནས་གཞི་ནས་སྦག་ས་ལ་དུ་སླེབས་སོང་བ། རིན་པོ་ཆེ་རྣམ་པ་ཚོ་དེ་དུས་ག་ཚོད་ཅིག་ཡོད་ན་དེ་དུས་ལྷན་རྒྱས། ང་ཚོ་མི་གསུམ་ཙམ་ཅིག་ཡོད་ལ། ད་དཔེ་ཆ་ལྟ་མཁན་དེ་ལ་ང་གཉིས་རྗེ་རུང་བསྟན་འཛིན་ཟེར་ཅིག་ཡོད་བ། ལ་ལོ། ཚང་མ། ལ་ལོ། ཨོ་རྗེ་རུང་བསྟན་འཛིན། ཨོ་ཁོང་དང་ང་ཚོ་མི་བཞི་ཕ་ནི་བོད་དེ་ཚང་མ་མི་ལྔ་ཡོད། ད་གང་ག་འདས་སོང་ཕྱིན་ཚར་རེད། རང་ང་མ་འདུག་ཨོ་དེ་ནི་སྦག་ས་ནི། སྦག་ས་ལ་བཏང་བྱས་ནས། ཨ་ནི་སྦག་ས་དེ་དུས་ཙམ་པ་མ་སུ་མ་རི་དེ་ཆུ་དེ་ཚོ་སྡུག་ཅག་ཆུ་དམར་པོ་དཔེ། སྦག་ས་ཆུ་དེ་ཚོ་ཡག་ག་འདུག་སེ་ལྟ་ཡི་སྒང་ལ་ས་ཆ་ཡིན་མདོག་ཁ་པོ་ཞིག་འདུག་སྟེ། ཨ་ནི་ད་ས་ཆ་མ་འཕྲོད་པ་བྱས་ཆུ་སྡུག་ཅག་བྱས། ད་དེའི་སྟེང་ན་ཨ་ནི་དཔེ་སྙུང་གཞི་མང་པོ་ཅིག་བྱུང་བྱས། ང་རང་ཡང་དེའི་སྒང་ལ་ཨ་ནི་ན་ཚ་ན་ན་བྱས། ཊི་བི་ཐོན་བྱས། ཨ་ནི་སྦག་ས་ནས་མི་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་ལ་མ་གི་མ་འོ་མ་གི་ཁུ་ཤི་བེ་ཡ་ཟེར་སྨན་ཁང་དེ་ལ་ལོ་གཅིག་དེ་བསྡད། དེ་ནས་ཕར་ཕྱིན་ནས་ཨ་ཅེ་སྨན་ཁང་ཟེར་ཡ་དེ་དེ་ནང་ལ་ཐད་སྨན་ཁང་ཕྱིན་བྱས། འོ་འདུག་སེ་བྱས་དུ་བ་གཤག་བཅོས་དེ་ཚོ་བཏང་བྱས། དཀའ་ངལ་ཞེ་པོ་འཕྲད་སོང་། རིན་པོ་ཆེ་ད། དེ་ནས་ཚུར་ཡོང་བྱས་ནས་ཨ་ནི་ད། ལགས་གསུང་རོགས་གནང་རིན་པོ་ཆེ། ལགས་ལགས། དེ་ནས་ཚུར་ཡོང་བྱས་ཨ་ནི་ད་སྦག་ས་ལ་མར་ཡོང་བྱས། ཨ་ནི་སྦག་ས་ལ་སློབ་སྦྱོང་ཐུག་དེ་བྱས། ཨ་ནི་སྦག་ས་སློབ་གྲྭ་ཆེན་མོ་གི་ཕར་བསྒྱུར་བྱས། ཨ་ནི་སྦག་ས་ཚུར་སྤོས་པའི་ཁ་ཐུག་དེ་ལ་ཨ་ནི་མང་ཆེ་སྤོས་ཚེ་གང་གཏད་དུ་ལྷག་པ་རེད། དེའི་སྒང་ལ་ཨ་ནི་ང་ཚོ་དགེ་རྒན་གྱི་འོས་སྦྱོང་གི་སུ་ད་དེ་དགེ་རྒན་གྱི་ཚབ་བྱས་བྱས། ཨ་ནི་ཞིང་ཆེན་ལ་མ་བཏང་བར་དུ་ཨ་ནི་སྦག་ས་ལ་དེ་འདྲ་ཞིག་བསྡད་པ་ཡིན་ལ། རིན་པོ་ཆེ་འདིའི་བར་ལ་ཡ་དཔེར་ན་སྦག་ས་ནས་ཕ་གིའི་སྦག་སའི་གནས་སྟངས་འདིའི་ཐོག་ནས་ཕྱག་དཔེ་གསན་གཟིགས་གནང་ཡ་ད་མང་པོ་ཤུགས་ཆེ་ཕ་གིར་གནང་ཡོད་རེད། དེ་ནས་ཚུར་རྒྱ་གར་ལྷོ་ཕྱོགས་ཕེབས་པའི་སྐབས་ལ་ད་སྦག་ས་ནས་མི་ས་ཆ་གཅིག་ལ་ཡ་གཏན་འཇགས་བཟོ་འདྲ་ཅིག་སྤོས་གནང་ཡ་གི་འཆར་གཞི་འདིའི་ཐོག་ནས་ཕེབས་པ་རེད། དེ་ཡིན་པ་ཡིན་ནའི་གཞིས་ཆགས་ཐོག་མར་བཙུགས་པའི་སྐབས་ལ་ཡ་ད་ལྟ་ཅིག་སེ་འབྲས་དགའ་གསུམ་ཁྲ་ཁོག་ཁོག་ཅིག་གི་ཟེར་ཡ་འདི་གའི་ད་སྐབས་དེ་དུས་རྩ་བ་ཉིད་ནས་ཡོད་མ་རེད་པ། ཡིན་དུས་ཙམ་པ་ད་སྐབས་དེ་དུས་ཅིག་ཞིང་ལས་གནང་དགོས་བྱུང་ཤག་ཕྱག་ལས་མང་པོ་ཞིག་གནང་དགོས་བྱུང་ཤག་རིན་པོ་ཆེ་སྐབས་དེ་དུས་དགུང་ལོ་དེ་ཆུང་ཆུང་རེད། ཡིན་དུས་ཙམ་པ་ཆ་ཚང་ཅིག་གི་ག་རེ་ཟེར་དགོས་རེད། སྐུ་ལས་སྐྱོན་ཡ་དེ་གའི་ཆ་ཚང་ཕྱག་ལས་གནང་དེ་གའི་ཆ་ཚང་མཉམ་པོ་གནང་ཡོད་ན་ག་འདྲ་ཡིན་ན། ཆ་ཚང་བྱས་ཡོད་ལ། ང་ཚོ་ད་དང་པོ་ཕ་གི་སྦག་ས་ལ་ཕར་དེ་ག་ལ་དང་པོ་གཞིས་ཆགས་ལ་འགྲོ་ཡ་དེ་ལ་ཨ་ནི་དགེ་འདུན་དམངས་ཀྱིས་ཡང་མཐུན་འབྲེལ་མ་གནང་བ་བྱས། ཕ་གིར་ད་བྱམས་པ་ལ་ས་ཆ་སྤོས་པ་བྱས། སྦག་ས་རུག་དེ་ཕར་འགྲོ་ཡ་གི་སྔ་མ་ཆ་ཤས་ཅིག་ཡོད་པ་རེད་དེ། ཁོ་ཆ་ཅིག་མ་འགྲིག་པ་བྱས། ཨ་ནི་དྲུང་ཡིག་ཆེན་མོ་ཨང་ཀུ་ལགས་ཀྱིས་དེ་འདྲ་བྱས་བྱས་དགོངས་པ་ཆེ་བཞེས་རེད་ཞུ་དུས། ད་ང་ཚོས་ད་ཇི་ལྟར་ཧ་གོ་གི་མ་རེད་དེ། དྲུང་ཡིག་ཆེན་མོ་ཨང་ཀུ་ལགས་ཀྱིས་དགོངས་བཞེས་རེད་ཟེར་དེ་འདྲ་གསུང་ཚུལ་བྱུང་སོང་། ཨ་ནི་གཞིས་ཆགས་ལ་བལྟས་ན་ད་ཕ་གི་པ་ལང་པུར་ལ་སྤོས་པ་ཡིན་ན་ཁོ་བག་ཆགས་གྲྭ་པ་གང་ཡོད་པ་དེ་རྫོགས་ནས་མ་རྫོགས་ཡས་མ་གཏོགས་གསར་པ་བྱུང་མཁན་ནི་ཡོད་མ་རེད། ཨ་ནི་དེ་ལས་གཞིས་ཆགས་ལ་བཏང་ཚར་ན་ཨ་ནི་མར་མཇུག་མཐུད་མཁན་བྱས་ཁྲག་ཡག་པོ་ཚུགས་ཀྱི་རེད་ཟེར་བྱས་ནས། ཨ་ནི་འོ་དེ་འདྲས་སུ་དགོངས་བཞེས་བྱས་གནང་བ་རེད་དེ། ཨ་ནི་ང་རང་ཚོ་དེ་འདྲས་ཀྱི་གནས་ཚུལ་མ་ཤེས་པ་ཡིན་ཙང་། འོ་ད་གཞིས་ཆགས་ལ་འགྲོ་གི་མེད། འོ་འདི་ནི་ད་སྐད་རྒྱབ་བྱས་དེ་འདྲས་བྱས་བྱས་ངོ་རྒོལ་བྱས་དུས་ཚོད་བྱས་པ་རེད། ཨ་ནི་དེ་མི་སྐྱབས་མགོན་རིན་པོ་ཆེ་ཐུགས་ཡིད་དེ་དུས་ཙམ་པ་བཀའ་སློབ་ཕེབས་བྱས། དེ་དུས་ཊེབ་རི་ཀོ་ཌར་ཟེར་ནས་དང་པོ་ནས་ཡོད་ག་དུས་དེ་རེད་ཤག་ལ། ཊེབ་རི་ཀོ་ཌར་དེ་ལ་བཀའ་མོལ་གནང་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞི་ཞིང་དལ་བ་གནང་དུས་ཙམ་པ་གང་ག་གྲྭ་པ་གང་ག་དཔེ་དགའ་པོ་བྱས་བྱས། དེ་ནས་གཞིས་ཆགས་ལ་ཕར་ཕྱིན་པ་དེ་ད་དཔེ་མི་སྲིད་པ་ཡག་པོ་ཅིག་བྱུང་ཤག་ང་ཚོ་ད་དང་པོ་དེ་སླེབས་དུས་ཙམ་པ་ཨ་ནི་སེ་ར་ལ་ཡིན་ན་ཨ་ནི་གྲོ་དེ་ཁ་པ་གསུམ་གྱི་སྲོག་སྙིང་ཅིག་བརྒྱབ་ཡོད་པ་རེད། དེ་ཚོ་གི་ཨར་ལས་གང་ག་ཨ་ནི་མི་སི་རི་མ་གཏོགས་ཨ་ནི་གང་ཟེར་ཨར་ལས་ཀྱི་གཡོག་པོ་གང་ག་ཆ་ཚང་བསྒྱུར་བ་ཡིན། ཨ་ནི་ཞིང་པ་ཞིང་ཁ་ལྟ་བའི་སྒང་ལ་ཞིང་ཁ་ཞིང་ས་བཟོ་བའི་གི་ཨ་ནི་ཤིང་གི་རྩ་བ་བཀོག་ཡ་དང་ཤིང་ཕར་ཚུར་མེ་དགྲ་གཏོང་བ་ལ་སོགས་པ་གང་ག་ཆ་ཚང་བྱས་པ་ཡིན། ཨ་ནི་ཞིང་ཁ་བཏབ། ཨ་ནི་སྲན་མ་རྒྱག་ཡ། སྒོ་ང་དང་ཕག་ཕྲུག་འཇོག་ཡ། ཨ་ནི་འོ་དེ་ཚོ་ག་ཆ་ཚང་བྱས་བྱས་འདུག་བྱས་ཡིན་ལགས། རིན་པོ་ཆེ། ད་ལྟ་དགེ་བཤེས་ཀྱི་མཚན་རྟགས་མ་བཞེས་གོང་ནས་ཕྱག་དཔེ་ཁྲིད་ཡ་དབུ་འཛུགས་གནང་ཡོད་ན་ག་འདྲ་ཡིན་ན། ཨོ་ཕྱག་དཔེ་ཆ་སྔོན་ལ་དགེ་བཤེས་མ་བཏང་གོང་ནས་གང་སོ་སོས་གང་ཤེས་ཅི་ཤེས་པ་ཁྲིད་ཀྱི་ཡོད་ལགས། དེ་ནས་དགེ་བཤེས་ལྷ་རམས་འདི་རིན་པོ་ཆེ་སྤྱི་ལོ་1978ལོ་ལ་ཡ་བཞེས་གནང་ཤག་འདི་ནས་རིན་པོ་ཆེ་རྒྱུད་ལ་ལམ་སང་ཕེབས་ཡིན་ན་ག་འདྲ་ཡིན་ན། དང་པོ་འཆར་གཞི་བྱས་ན་ད་ཨ་ནི་རྒྱུད་ལ་འགྲོ་ཡའི་འཆར་གཞི་ཙམ་མེད་ལ། ཨ་ནི་དེ་དུས་ཙམ་པ་ཨ་ནི་གང་སོ་རེད། དེ་བླ་མ་ཡེ་ཤེས་ཀྱིས་ཨ་ནི་ཡ་གན་ང་ཚོས་ད་རྒན་ངག་དབང་དགེ་འདུན་གྱི་དགེ་བཤེས་དེ་སྤྲུལ་སྐུ་དེ་ཡ་གན་ཕེབས་པ་ཡིན་ཙང་། ད་དེ་ང་གི་དགེ་རྒན་གཙོ་བོ་ཡིན་ཙང་དེ་ལ་སྐུ་ཡོན་ཕུལ་ཀ་པན་ལ་ཕར་ཡོང་དགོས་ཡ་དེ་དེ་འདྲ་གི་འཆར་གཞི་བལྟས་བྱས་འགྲོ་རྒྱུ་བྱས་བྱས་དེ་འདྲ་བྱས་ཡིན་ཏེ། ཨ་ནི་ཡང་སྒོམ་རིན་པོ་ཆེ་མཇལ་ཁ་བཅར་ཡོད་སྒང་ལ་སྔོན་ལ་རྒྱུད་ལ་འགྲོ་དགོས་རེད་ཟེར་བཀའ་དེ་འདྲ་ཕེབས་སོང་། ཨ་ནི་དེ་ལ་རྒྱུད་ལ་བལྟས་བྱས་ཨ་ནི་ད་ག་རང་ལ་རྒྱུད་ལ་མར་ཕྱིན་པ་ཡིན་ཨོ། རིན་པོ་ཆེ་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཡིན་དུས་ཙམ་པ་ངས་རིན་པོ་ཆེ་ད་འདི་མ་ཡང་ཏོག་ཙམ་ཁུ་བསྡུ་ཞུ་གི་ཡིན། ད་རིན་པོ་ཆེ་རྒྱུད་ལ་ཕེབས་མཁན་གནང་ཡག་གི་ད་མཁན་པོ་བླ་མ་དབུ་མཛད་མཁན་པོ་མཁན་ཟུར་བྱས་ཏོག་ཙམ་ཕེབས་བྱས། རིན་པོ་ཆེ་བྱང་རྩེ་ཆོས་རྗེ་བསྐོ་བཞག་བྱུང་ཡ་དེ་2010ལོ་ལ་ཕལ་ཆེར་ཡིན་པ་འདྲ། རིན་པོ་ཆེ་སྐབས་དེ་དུས་རིན་པོ་ཆེ་ཐུགས་ཚོར་ག་རེ་བྱུང་ཡིན་ན། དཔེ་སྐལ་བ་བཟང་པོ་བྱུང་། ཡིན་ན་ཡང་ད་དཔེ་སོ་སོ་གི་དཔེ་རྒྱུད་པ་ལ་འགྲོ་དུས་སྒང་གི་ཨ་ནི་སྒང་ལ་ཨ་ནི་རྒྱུད་པ་གི་མི་བྱེད་ཀུན་ཚོ་འཆད་ཉན་དེ་ཚོ་ཨ་ནི་དང་པོ་ཡར་གཅིག་ག་བསྐྱོད་ཡ་རེད། ཨ་ནི་མཁན་པོའི་སྒང་ལ་ཨ་ནི་ད་རྗེ་ཆེན་གོང་མ་རྣམས་ཀྱི་ཕྱག་བཞེས། ཨ་ནི་གསང་འདུས་ཚོགས་ཀྱི་བསྐྱེད་རྫོགས་དང་ཏི་ཀ་ལ་ལ་སོགས་པ་སྔོན་མ་གི་ཕྱག་བཞེས་གང་ཡོད་པ་དེ་བས་ཕྱག་ལེན་བས་མ་ཉམས་པ་ཨ་ནི་ང་རང་ལ་བྱེད་ཐུབ་ཡ་ཞིག་བྱེད་རྒྱུ་བྱུང་། དེ་འདྲས་ཀྱི་ཨ་ནི་སྐལ་བ་བཟང་པོ་དང་དེ་འདྲས་ཀྱི་སྟོབས་ཀྱིས་ཨ་ནི་མི་ད་བྱང་ཆུབ་ཆོས་ཀྱི་ལ་སླེབས་པ་དེ་འདྲས་ཀྱི་ཡིན་གྱི་རེད་བསམ་ནས། དེ་ནི་ད་གོ་སྐབས་དང་སྐལ་བ་བཟང་པོ་ཞིག་འདི་རེད་ཟེར་ནས་ང་བས་ཞེ་དྲག་དགའ་བོ་བྱུང་། རིན་པོ་ཆེ་ད་མི་དགའ་ལྡན་ཁྲི་ཐོག་104པ་རྗེ་རིན་པོ་ཆེ་ད་ཁྲིའི་སྒང་ལ་རིན་པོ་ཆེ་ད་རྒྱལ་ཚབ་ཀྱི་ཁྲིའི་སྒང་ལ་རིན་པོ་ཆེ་འདུག་སེ་ཕེབས་བཞུགས་ཡོད་རེད། དགེ་ལུགས་པའི་ད་དབུ་བླ་དེ་གནང་བཞུགས་ཡོད་རེད། ད་དགེ་ལུགས་པའི་གཙོ་བོ་དེ་གནང་བཞུགས་ཡོད་རེད། རི་བོ་དགེ་ལུགས་པའི། ཡིན་དུས་ཙམ་པ་རིན་པོ་ཆེ་དགའ་ལྡན་ཁྲི་པ་གཅིག་གི་ངོས་ནས་རིན་པོ་ཆེ་མཛད་འགན་གཙོ་བོ་དེ་ག་རེ་རེད་དགོངས་ཀྱི་ཡོད་ན། དེ་ནས་ཨ་ནི་ཁྲི་པ་བླ་བྲང་རང་གི་ད་དགའ་ལྡན་ཁྲི་ཐོག་ཁང་རང་གི་ཐོག་ནས་ཅིག་དགེ་ལུགས་པ་སྤྱིའི་བསྟན་པ་ལ་ཡ་ཅིག་ཞབས་འདེགས་ཞུ་ཡ་ད་དེ་རིན་པོ་ཆེ་ག་རེ་གནང་དགོས་ཀྱི་རེད་དགོངས་ཀྱི་ཡོད་ན། རིན་པོ་ཆེ་ཅིག་གི་འདི་འདྲ་གནང་དགོས་དགོངས་ཡ་གི་རིན་པོ་ཆེ་ཐུགས་ལ་འཆར་སྣང་ཅིག་ག་རེ་ཡོད་ན། ད་སྤྱི་བཏང་ཡ་དགའ་ལྡན་ཁྲི་ལ་ཡ་དེ་ལས་ལས་བྱས་ཨ་ནི་སོ་སོས་བྱས་ཏེ་ཨ་ནི་འཇམ་མགོན་བླ་མའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་ད་གང་སོ་རེད། སྐབས་སུ་བབ་པ་དེ་འདི་རེད། དེ་ཡིན་ན་ཡང་འཛིན་སྐྱོང་སྤེལ་བ་བྱེད་པ་ལ་དེ་ལ་ཡང་ཨ་ནི་མཐུན་རྐྱེན་མང་པོ་ཅིག་ཚང་དགོས་པ་རེད། རེད་བ་ལ། མཐུན་རྐྱེན་མང་པོ་དེ་ཚང་དགོས་པ་ཅིག་ཡིན་ཙང་ང་རང་གི་ངོས་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་ག་འདྲ་ཅིག་ཡིན་ན་ཡང་བས་བྱེད་ཐུབ་ཡས་དང་གང་གི་རང་གི་གང་ཤེས་པ་བྱེད་ཡས་ཀྱི་འདོད་པ་དང་སེམས་ཤུགས་ཡོད། ཨ་ནི་དེ་ཡིན་ན་ཡང་ད་དེ་ལ་མཐུན་རྐྱེན་མང་པོ་ཞིག་ཚང་དགོས་པ་ཡིན་ཙང་། དེ་འདྲ་ཡོད་ཀྱང་ཨ་ནི་ད་ལྟ་མི་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་གནང་བྱས་ཡ་ཁྲི་ཐོག་སྒང་ཚུགས་བྱས། ཁྲི་ཐོག་སྒང་ཚུགས་བྱས་ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཚུགས་བྱས་དེ་འདྲ་ཡོད་པ་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཨ་ནི་དམིགས་ཡུལ་ངོ་མ་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་དེ། ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ངོས་ནས་རི་བོ་དགེ་ལྡན་པའི་ཨ་ནི་དགོན་ཁག་ག་པར་ཡོད་ན་ཡང་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་བ་དང་གང་ག་ལ་ཕར་ཁྱབ་ཐུབ་པ་ཅིག་དང་དེ་དག་ལ་ཨ་ནི་ག་སོ་ར་བསྟན་པ་འཛིན་སྐྱོང་སྤེལ་གསུམ་འཇམ་མགོན་བླ་མའི་བསྟན་པ་མི་ཉམས་རྒྱུན་འཛིན་ཡོང་ཡས་ཀྱི་ཨ་ནི་ཚང་བའི་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་གནང་བཞིན་ད། ཐོག་མ་འཆར་གཞི་ལ་དེ་འདྲ་ཞིག་ཡོད་པ་རེད། ཨ་ནི་དེ་ཚོ་ད་སྒྲུབ་ཐུབ་ཡས་ཀྱི་རེ་བ་དང་ཨ་ནི་དེ་ཚོ་འཆར་གཞི་ཡག་པོ་ཅིག་བྱུང་ཟེར་ནས་ད་ལྟ་ནི་ད་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་བཙུགས་བྱས་དེ་ཁྲི་ཐོག་སྒང་བཙུགས་ནས་ད་ལྟ་ད་དྲུང་ཆེ་གསར་པ་བསྐོས་ཚར་ཚར་གྱི་རེད། ཨ་ནི་ཡིན་ཙང་ད་ལྟ་གཞི་ནས་ད་ཡར་ལངས་དགོས་ཡ་ཅིག་རེད་ཤག་རེད་བ། གཞི་ནས་འཆར་གཞི་འདི་ཡག་པོ་ཅིག་བྱས་བྱས་དགོངས་ཡོད་ས་རེད། ད་ག་ལེ་ག་ལེ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་རིང་ཡིན་ན་ང་རང་གི་ངོས་ནས་ག་རེ་ཞུ་དགོས་ཡིན་ན་ཡང་ཨ་ནི་དེ་ཚོའི་ཐོག་ལ་ཨ་ནི་བས་སེམས་ཤུགས་མ་ཆག་པའི་ཆ་ནས་ཨ་ནི་བས་གང་ཐུབ་ཐུབ་ཅིག་ཞུ་དགོས་བསམ་པ་གི་བསམ་པ་དྲག་ཡོད། ལགས་ལགས་སོ། ད་ལྟ་གོང་ལ་ཡ་ཨ་ནི་དགའ་ལྡན་ཁྲི་ཐོག་104པ་ཨ་ནི་སེར་བྱེས་དགེ་བཤེས་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་དང་དུ་བཀའ་མོལ་ཞུས་པ་ཡིན། ཨ་ནི་རིན་པོ་ཆེ་ང་ཚོའི་ལས་རིམ་འདི་ཐོག་ལ་ཡ་ད་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། གཞིས་བྱེས་ཚང་མ་ལ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།